ཁག་མང་པོ་ཅིག་ཡོད། མཛད་རིམ་ཚར་བ་ད་ག་ཨ་ནི་ང་ཚོ་དོ་དགོང་དགོང་དག་ཨ་ནི་དེ་སྒོར་གཞས་འཁྲབ་གནང་ཡ་དང་དེ་འདྲའི་ལས་རིམ་མང་པོ་ཞེ་པོ་ཅིག་ཡོད། དེ་ཡིན་དུས་དེ་ཚོ་ཚང་མ་མཉམ་ཞུགས་བྱེད་རོགས་ཅིག་ཞུ་ཡ་ཅིག་དང་། ཨ་ནི་ད་ལྟ་དེ་མཛད་རིམ་གསུམ་པ་དེ་ང་ཚོ་རྒྱབ་སྐྱོར་བ་ཨ་ནི་ཚེ་བརྟན་དོན་གྲུབ་ལགས་ནས་2026སྲིད་སྐྱོང་འོས་མི་སྐུ་ངོ་སྐལ་རྡོར་ལགས་ལ་ཡ་རྒྱབ་སྐྱོར་བྱེད་དགོས་པའི་གི་དགོས་པ་དང་རྒྱུ་མཚན་གསུངས་གནང་གི་རེད། ཨ་ནི་ཚེ་བརྟན་དོན་གྲུབ་ལགས་ཡ་ཕེབས་རོགས་བྱེད་ཞུ་ཡ་ཡིན། Okay, now our local supporter, Tseten Donkar ལགས, will share his personal perspective on why he's supporting Keldur ལགས། དེ་ལ་མཉམ་ཞུགས་བྱེད་མཁན་གྱི་མི་མང་ཚང་མ་གཙོས་པའི་སྐུ་ངོ་སྐལ་རྡོར་ལགས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་ངེད་ཀྱི་སོ་སོ་གི་བསམ་ཚུལ་འདི་ག་རེ་ཡིན་ཞུ་བ་ཡིན་ན། ཐོག་མ་སྲིད་སྤྱི་2026གི་སྲིད་སྐྱོང་གི་འོས་མི་དེ་འདི་བཞིན་གྱི་འདུག་དོ་སྣང་གནང་བསྡད་ཀྱི་ཡོད་རེད། འདི་ཡིན་དུས་གང་ལ་ད་ནི་སྐུ་ངོ་སྐལ་རྡོར་གྱི་འོས་བསྡུ་ལ་བཞེངས་པ་འདི་གིས་དགྲ་བོ་རྒྱ་མི་ལ་བརྡ་ལན་གསལ་བོ་ཞིག་སྤྲད་ཐུབ་པ་བྱུང་ཡོད་རེད། འདི་ཡིན་དུས་སྐུ་ངོ་སྐལ་རྡོར་ལགས་ཀྱིས་དངོས་གནས་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་སྐྱོ་བོ་འདི་འདྲ་ཅིག་ལ་ཁོང་རང་གི་ཅིག་མིང་དང་གཏམ་སྙན་གྲགས་བློས་བཏང་འདི་ཚོ་ཉེན་ཁ་ཆེན་པོ་རེད་བ། སྲིད་སྐྱོང་བཞེངས་མཁན་སུ་ལས་མི་འདུག་བ། ད་ང་རང་ཚོ་མཐོང་བསྡད་དེ་རེད། དེ་ཡིན་དུས་ཙམ་པ་ཁོང་རང་འདུག་སྤོབས་པ་ཆེན་པོ་ངང་ནས་ལྷག་བསམ་རྣམ་དག་གིས་བཞེངས་པ་དེ་ལ་སོ་སོ་གང་ཟག་སྒེར་གྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གནད་དོན་གཉིས་པ་དེ་ད་གོང་དུ་ཞུ་བ་ནང་བཞིན་རེད། ང་རང་ཚོ་གི་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གིས་ད་རེས་ཀྱི་གཅིག་པོ་མ་རེད། འོས་བསྡུ་འདི་ལ་ཆ་ཤས་ལེན་དགོས་དེ་གལ་ཆེན་པོ་ནང་གི་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་མགྲིན་ཚབ་ཡིན་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འགོ་ཁྲིད་ཡག་པོ་དགོས་ཡ་དེ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་རེད། དེ་ཡིན་དུས་གང་ལ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་ལ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ཡོད་མ་རེད། ང་རང་ཚོ་བཙན་བྱོལ་ནང་ལ་ད་ལྟ་སྐྱིད་པོ་རྒྱག་པ་བྱས་ནས་བསྡད་བསྡད་འདི་བོད་ནང་ལོགས་ཀྱི་གཞིས་ལུས་རྒྱ་ཆེའི་མི་མང་གི་སྡུག་བསྔལ་གྱི་འདི་ལ་ང་རང་ཚོ་སྐྱིད་པོ་ཆགས་བསྡད་ཡོད་རེད། ང་རང་ཚོ་དེ་ལ་སྐྱབས་བཅོལ་གནས་སྟངས་འགྲིག་བསྡད་འདི་གནས་སྟངས་འདི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་ངལ་བདེ་སྡུག་དེ་ཨ་རིའི་གཞུང་ལ་ཞུས་བྱས་ང་རང་ཚོ་ད་ལྟ་མི་སེར་རག་པའི་གནས་སྟངས་འདི་ཆགས་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་ལ་ང་རང་ཚོ་འོས་བསྡུ་ཆ་ཤས་ལེན་པའི་སྐབས་ལ་ཨ་ནི་སོ་སོ་གི་འདོད་པ་ཡོད་ཡོད་ཀྱི་འོས་ཤོག་འོས་མི་དེ་འདུག་མི་འདུག་ལ་བལྟས་བྱས་འོས་བླུག་གི་མེད་ལབ་ཡ་ལ་སོགས་པ་དང་དེ་འདྲའི་གི་འགྲེལ་བརྗོད་བརྒྱབ་བསྡད་པ་ཡིན་ན་རྩ་བ་ཉིད་ནས་ལ་དག་གི་མ་རེད། དེ་ཡིན་དུས་ག་ལ་ང་རང་ཚོ་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གི་བོད་ནང་གི་མགྲིན་ཚབ་བྱེད་དགོས་ཀྱི་ཡོད་ན། ང་རང་ཚོ་གི་བོད་ནང་གི་བོད་མི་ཚོ་གི་སྡུག་བསྔལ་དེ་སེལ་དགོས་ཀྱི་ཡོད་ན། ང་རང་ཚོ་འགོ་ཁྲིད་ཡག་པོ་ཞིག་གདམ་དགོས་ཀྱི་ཡོད་རེད། དེ་ཡིན་དུས་འགོ་ཁྲིད་འདི་འདྲ་པོ་ཞིག་ཡག་པོ་ཞིག་བདམས་པ་ལ་ང་རང་ཚོ་འོས་འཕེན་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་འོས་འཕེན་ཡས་ཀྱི་རང་དབང་མེད་ཡིན་དུས་ཙམ་པ་ལ་ང་རང་ཚོ་གི་སོ་སོ་གི་འདོད་པ་ཡོད་པའི་མི་མེད་པ་ཡིན་ནའི་བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་བརླག་མ་བཅུག་ཡའི་ཆེད་དུ་དང་གོང་ས་མཆོག་གི་ཐུགས་ཀྱི་དགོངས་པ་འདི་ཆུད་ཟོས་སུ་མ་འགྲོ་ཡའི་ཆེད་དུ་ང་རང་ཚོ་འོས་ངེས་པར་དུ་བླུག་དགོས་ཀྱི་རེད། འོ་འདི་ཞུ་ཡས་ཅིག་ཡིན། མཐའ་མ་དེ་ལ་སོ་སོ་སྒེར་གྱི་ངོས་ནས་སྐུ་ངོ་སྐལ་རྡོར་ལ་རྒྱབ་སྐྱོར་བྱེད་དགོས་འདི་ད་ང་རང་ཚོ་ཚང་མས་ཀྱི་མཐོང་གི་ཡོད་ཀྱི་རེད། སྐུ་ངོ་སྐལ་རྡོར་ལགས་ཀྱི་འབོད་སྒྲ་གསུམ་འདི་ད་ལྟའི་ང་རང་ཚོ་གི་བཙན་བྱོལ་གྱི་གནས་སྟངས་ལ་ཉམས་ཆག་འགྲོ་བཞིན་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཉམས་ཆག་འགྲོ་བསྡད་ཀྱི་ཡོད་རེད། མཐུན་སྒྲིལ་གྱི་ཐོག་ལ་ཉམས་ཆག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྒྲིག་འཛུགས་སྲ་བརྟན་གྱི་ཐོག་ལ་དཔལ་འབྱོར་གྱི་ཉམས་ཆག་འགྲོ་བསྡད་ཀྱི་ཡོད་རེད། འདི་ལྟ་བུ་གི་ཉམས་ཆག་འདི་ལ་ད་ནི་ང་རང་ཚོ་ལ་འོས་མི་ཡོད་བཞག་པའི་གི་ཨ་ནི་དོན་གཅོད་ཟུར་པ་སྐུ་ངོ་སྐལ་རྡོར་ལགས་ལྟ་བུ་ཞིག་ཡིན་པ་ཡིན་ན་དངོས་གནས་གཟེངས་སུ་ཐོན་པའི་ཕྱག་ལས་གནང་ཐུབ་ཡ་ཡིན་པའི་གི་གདེང་ཚོད་ཡོད་བཞག་པ་ཅིག་འདི་ག་འདྲས་གདེང་ཚོད་ཡོད་པ་ཅིག་ང་ཚོས་བརྩི་ཐུབ་ཀྱི་རེད་ཞུ་བ་ཡིན་ན། ད་ལྟ་བར་དུ་སྲིད་སྐྱོང་ལངས་མཁན་ཡོད་མ་རེད། ད་ཁོང་རང་མ་གཏོགས་བྱེད་ཐུབ་ཀྱི་ཡོད་ཟེར་ནས་རོགས་དངུལ་ཆད་བསྡད་ཀྱི་ཡོད་རེད། ད་ལྟའི་གི་ཡོད་བཞག་པའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་མ་དངུལ་ནང་ལོ་གཅིག་གི་འདང་ངེས་པེ་ཤག་མ་གཏོགས་ཡོད་མ་རེད། རྩིས་བརྒྱབ་ན་རོགས་དངུལ་དེ་བསྐྱར་གསོ་བྱེད་མ་ཐུབ་པ་ཡིན་ན། གལ་སྲིད་དེ་བསྐྱར་གསོ་བྱེད་མ་ཐུབ་པའི་གནས་སྟངས་ཆགས་ན། སྐུ་ངོ་སྐལ་རྡོར་ཐོབ་པའི་དབང་དུ་བཏང་བ་ཆ་བཞག་རོགས། རོགས་དངུལ་སླར་གསོ་བྱེད་མ་ཐུབ་པ་ཡིན་པ་ཡིན་ན་མིང་ཆད་ག་རེ་ཆགས་ཀྱི་རེད། ཡིན་པ་ནི་འདི་ཚོ་ཚང་མ་བློས་བཏང་རེད། འདི་ང་ཚོ་མཁྱེན་དགོས་ཀྱི་རེད། རེད་བ། ང་རང་ཚོ་སྤྱི་ཚོགས་ནང་ལ་སྐྱིད་པོ་རྒྱག་པོ་ཡོད་དུས་ག་ལ། རྒྱབ་སྐྱོར་བྱེད་མཁན་ཡོང་གི་ཡོད་རེད། མདུན་ལ་ཐོན་གྱི་ཡོད་རེད། ཡིན་ནའི་སྤྱི་པའི་རྩ་དོན་སྒང་ལ་ཕྱག་ལས་གནང་མཁན་བྱེད་པ་ན་འགག་ས་ཐུག་དུས་ལངས་དགོས་ཀྱི་ཡོད་རེད། འགག་ས་ཐུག་དུས་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་དགོས་ཀྱི་ཡོད་རེད། རྒྱབ་སྐྱོར་བྱེད་དགོས་ཡོད་དེ། ག་ལ་ན། ཁོ་རང་གིས་སྔོན་མ་ལོ་རྒྱུས་ནང་ལ་ལས་ཀ་ཡག་པོ་བྱས་ཤག་ནི་ལས་ཀ་ཡག་པོ་བྱས་ཤག་དེ་ང་རང་བཅར་རྒྱུ་བྱུང་སོང་། ཁོ་རང་མཉམ་དུ་ག་ལ་ར་ད་ལྟ་བུ་ལོན་གཡར་མེད་དང་འདི་འདྲ་ཐོག་ལ། ཨ་ནི་ག་ལ་ར་ང་ད་ཨ་ཡ་ཨ། སྐད་ཆ་བཤད་ཀྱི་ཡོད་ན། ཨ་དགོངས་དག་ཚང་མ་ལ་དགོངས་དག། ཨ་ཡ། སྐད་ཆ་བཤད་ལ་དཀའ་ལས་ཨོ། ཨ་ཡ། དགོངས་དག་ཚང་མ་ལ་དགོངས་དག། རྒྱབ་སྐྱོར་བྱེད་དགོས་ཁོའི་རྒྱུ་མཚན་དེ། ད་སོ་སོ་རང་གཅིག་པོ་ལ་ཕན་ཐོགས་ཡ་མིན་པ་བྱས། སོ་སོར་གང་ལབ་ར་དངོས་གནས་ཀྱི་སྤྱི་པ་ལ་རང་བསམ་ཤེས་བྱེད་ཆོག་མཁན་ཅིག་རེད་ཤག་འདི། སྔོན་མ་ཐེབས་རྩ་ཁང་དུ་ལས་ཀ་བྱེད་དུས་གང་ལ་ང་ཚོ་ཡང་དེ་དུས་གཡར་མའི་བུ་ལོན་ལ་པེ་ཤག་གཡར་ཡས་ཀྱི་ཐབས་ཤེས་བཏང་རེད་ང་ཚོ། དེ་དུས་80000་ཙམ་གཡར་ཡས་ཀྱི་ཐབས་ཤེས་བཏང་རེད་མི་འདུག། ཨ་ནི་དེ་དུས་གང་ལ་ཁོང་གིས་ལས་ཀ་ཡག་པོ་བྱས་ཤག། ལས་ཀ་བྱེད་རྒྱུ་ཚང་མ་དེ་སི་ཀི་རིན་ནང་ལ་བཏོན། གཡར་མའི་བུ་ལོན་དེ་ད་ལྟ་བོད་གཞུང་གི་པེ་ཤག་དེ་རྒྱ་གར་དང་ནེ་པཱལ་ད་མི་ག་ལབ་ར། མི་སྤྱི་བཏང་གི་མི་སྐྱོ་བོ་དེ་ཚོ་ལ་བརྒྱ་ཆ་ཉུང་ཉུང་ཅིག་ལེན་ནས་གཡར་ཡས་ཀྱི་སོགས་པ་དང་། འདི་ཨ་རི་ལ་ཡོད་མཁན་ང་ཚོ་ཀེ་ཤི་བཟོས་ནས་བསྡད་མཁན་དེ་འདོད་ར་པེ་ཤག་ལས་ཀ་བྱས་ནས་པེ་ཤག་མང་པོ་བཟོ་མཁན་ཡོད་འདི་འདི་ད་ནས། སྲིད་དེ་གཞི་གཉིས་ཀྱི་རྒྱབ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རེས་དེ་ནིའུ་ཡོག་ནིའུ་ཇར་སི་ཕུན་ཚོགས་བདེ་སྐྱིད་གླིང་གི་ད་ལྟ་ཚོགས་ཁང་ནང་ལ་ཕེབས་པའི་མི་མང་ཡོངས་དང་། དེ་ནང་བཞིན་ད་ལྟ་ཐད་གཏོང་ནས་ད་གཟིགས་མཁན་མང་པོ་ཅིག་ད་ལྟ་ས་གནས་མང་པོ་ཅིག་ནས་རྒྱ་གར་གཙོས་པའི་རེད་པ་ཚང་མ་ལོ་ལ་ནི་ང་རང་སྒེར་ཕྱོགས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ཞུ་ཡིན། ཨ་ནི་འདི་དང་ཆབས་ཅིག་ད་ལྟ་འདིའི་སྔོན་ལ་ད་ལྟ་རྒྱབ་སྐྱོར་གྱི་ཨ་ནི་གཏམ་བཤད་གནང་མཁན་དང་བཀའ་མོལ་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ད་རེས་ཀྱི་ཚོགས་ཁང་འདིའི་ནང་ལ་ཕེབས་ཡོད་པའི་མི་མང་དངོས་གནས་ད་ཧ་ལམ་རྣམ་པ་ཚོ་100%་ཐམ་པ་ངས་འདུག་ཞུས་པ་ཡིན་ནའི་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག། ང་ཚོ་འདིའི་ནང་ལ་ཚོགས་ཁང་འདི་ནང་ཡོད་མཁན་ཚང་མ་རེད་པ། ང་ཚོ་ད་ལྟའི་གི་ང་ཚོའི་གི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ལ་ཅིག་ག་ལབ་དགོས་རེད་ད། བཀའ་དྲིན་བསམ་ཤེས་བྱེད་མ་དགོས་ཡ། བྱེད་མ་དགོས་མཁན་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་རེད་པ་ལོ། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་ད་མང་པོ་ཞེ་པོ་ཞིག་གནང་ཡོད་རེད། མི་ཚེ་གཅིག་ཆ་ཚང་ང་ཚོའི་གི་ཡར་བརྟན་བཞུགས་ཕུལ་བ་ཡིན་ནའི་བསམ་ཤེས་བྱེད་མ་ཐུབ་ཡ་གི་དེ་འདྲས་ཅིག་མར་ང་ཚོ་ལ་ད་གསོལ་རས་ཡིན་ནའི་རེད་པ། བྱམས་སྙིང་རྗེ་ཡིན་ནའི་དངོས་གནས་ང་ཚོའི་གི་བེད་ཆུང་དུས་ནས་བྱས་ནས་ལག་པ་འཇུས་ནས་ཁྲིད་ནས་རེད་པ། ད་ལྟ་ཡིན་པ་ཡིན་ནའི་ད་ཉིན་རེ་ཉིན་རེ་ད་དུང་ང་ཚོ་དེ་འཛོམས་བསྡད་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་མོན་གྷོ་རུ་བཞུགས་ཡོད་རེད། ཞོགས་ཀས་རྟག་པར་རེ་བཞིན་མི་མང་ས་300 400 500 ཟིན་ད་འདུག་མི་མང་མཇལ་ཁ་གནང་གི་འདུག་ཨ་ལོ། དེ་འདྲ་ཡིན་ཙང་ནི་ང་ཚོ་ལ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་མང་པོ་ཅིག་གནང་བཞག་རྒྱུ་ནང་ལོགས་ནང་ལ་ང་རང་སྒེར་གྱི་བསམ་ཚུལ་ཞུས་པ་ཡིན་ན་ད་ཨིན་སྐད་ནང་འདི་ཟེར་གྱི་རེད་པ་ལོ། Lasting Legacy དེ་ང་ཚོའི་དམངས་གཙོ་དེ་རེད་བསམ་གྱི་འདུག་བཙན་བྱོལ་དམངས་གཙོ་དེ། ངས་དུ་བ་ག་པར་ཕྱིན་པ་ཡིན་ནའི་ཞུས་བསྡད་ཀྱི་ཡོད། ང་ཚོ་ལས་སླ་ཤོས་དེ་རེད་པ། ཞི་ཅིན་ཕིང་གི་བྱེད་སྟངས་དེ་བྱས་བཞག་པ་ཡིན་ན། མི་གཅིག་གི་དབང་སྒྱུར་འོག་ལ་བསྡད་བཞག་པ་ཡིན་ན་ལས་སླ་ཤོས་དེ་རེད་ད། ག་ཅི་ཟེར་ན་འགྲོ་སོང་ཡང་ཆུང་ག་གཉིས་སུ་ཀུན་སི་དེ་འདྲའི་ཞེ་དྲག་མེད་པ་བྱས། ཅིའི་ཕྱིར་ནུས་པ་ཡང་མང་ང་ཡོད་འགྲོ། ག་ཅི་ཟེར་ན་མི་འདི་གི་ཡིན་ནའི་ཁོ་རང་གི་ཤོག་ཁག་དེ་ཡིན་པ་ཡིན་ནའི་ག་རེ་བྱེད་ཟེར་ནས་བཀའ་བཀྱོན་བཏང་པ་ཡིན་ནའི་ཉེས་རྡུང་བཏང་པ་ཡིན་ནའི་ག་རེ་ནས་འཁྱེར་དགོས་རེད་པ། ཡིན་ནའི་རྒྱལ་བ་རིན་པོ་ཆེ་དང་ང་ཚོའི་གི་མི་ཐོག་རྒན་པ་གིས་ལམ་ཁ་གཞན་དག་ཞིག་བདམས་རེད། འཚེ་མེད་ཞི་བའི་གི་ལམ་ཁ་དང་ཨ་ནི་གལ་ཆེ་ཤོས་དམངས་གཙོ་གི་ལམ་ཁ་ཅིག་ཁག་པོ་ཡོད་རེད། ད་ཡིན་ནའི་ད་དེའི་ནང་ང་ཚོ་ད་ལྟ་འགྲོ་བསྡད་ཡོད་རེད་པ། དཀའ་ངལ་གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་བསྡད་ཡོད་རེད། ང་རང་སྒེར་ཡིན་པ་ཡིན་ནའི་བཙན་བྱོལ་དམངས་གཙོ་འདི་རྩ་ཆེན་པོ་ཞིག་ཡིན། 2021གི་འོས་བསྡུ་སྐབས་ཡིན་པའི་ནས་དེ་དུས་སོ་སོ་ཉམས་མྱོང་གང་ཡང་ཡོད་མ་རེད་དེ་ཡིན་ནས་འོས་མི་ལངས་པ་ཡིན། དེའི་སྐབས་ལ་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཁག་པོ་ཞེ་པོ་ཅིག་འོག་ལ་སོ་སོའི་གི་ད་འཕྲོད་བསྟེན་ལ་ཨ་ནི་ཆེས་ཉེན་ཁ་ཆེ་དེ་འདྲ་ཅིག་སླེབས་ས་ཡིན་ནས་དེ་ཚོ་ཉེན་ཁ་དེ་མ་བརྩིས་ནས། དམངས་གཙོ་དེ་རྩ་ཆེན་པོ་ཡིན་པ་དང་ཨ་ནི་འདི་ང་ཚོ་སྲུང་སྐྱོབ་བྱེད་དགོས་ཡ་གི་ལས་འགན་ཡིན་པ་དང་གཞིས་ཆགས་གང་མང་མང་བོད་པ་བཞུགས་ས་ད་ས་གནས་མང་པོ་ཅིག་ནང་ལ་སྐོར་ར་བརྒྱབ་ནས་སོ་སོའི་གི་ལངས་དགོས་ཡ་གི་འཆར་སྣང་འཆར་གཞི་དང་ཨ་ནི་མི་མང་གི་དྲི་བ་ཚོ་གང་མང་མང་ཞིག་ལན་རྒྱག་ཐུབ་ཡ་གི་འབད་བརྩོན་བྱས་པ་ཡིན། ད་ད་ལྟ་2026གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་སྐོར་ལ་དུ་རྣམ་པ་ཚོར་ཞུས་པ་ཡིན་ནས་དངོས་གནས་བྱས་ན་ང་ད་ལྟ་མི་ཚེ་སྐྱིད་པོ་བྱས་བསྡད་སྡོད་ཡོད་སུའི་ཙར་ལན་ལ། དེ་རྣམ་པ་ཚོ་མདུན་ལ་དེ་ང་དང་པོ་བོ་སི་ཊོན་ཕྱིན་ད་རང་ཞོགས་ཀས་དེ་ནིའུ་ཡོག་འབྱོར་སོང་རེད་བ། ཨ་ནི་དེ་བས་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཡར་རྒྱུག་མར་རྒྱུག་དཀའ་ལས་བརྒྱབ་ནས་དེ་འདྲའི་འཚོ་བ་ཐོག་ནས་སོ་སོའི་གི་ད་ག་ལབ་དགོས་རེད། ཅིག་ལུས་དང་སེམས་ཐོག་ནས་མ་སྐྱིད་པ་དང་ཨ་ནི་དེ་འདྲས་ཅིག་བྱེད་དགོས་ཡ་གི་དཀའ་ངལ་རྩ་ནས་མི་འདུག་ལམ། ཅིག་དགོས་མཁོ་རྩ་ནས་མི་འདུག་ཡིན་ནའི་དམངས་གཙོ་དེ་གལ་ཆེན་པོ་རེད་བསམ་ནས་རེད་བ། ད་རིང་ངས་རྣམ་པ་ཚོ་མདུན་ལ་ཨ་ནི་འདུག་འོས་མི་གི་ངོ་བོ་ཐོག་ནས་ཨ་ནི་འདུག་ད་ལྟ་དེ་བཅར་བསྡད་ཡོད། དེ་འདྲ་ཡིན་ཙང་ནི་འདི་མི་གཅིག་གཅིག་པོ་གི་ལས་འགན་མ་རེད་བསམ་གི་འདུག་ང་ཚོ་དམངས་གཙོ་འདི་སྲུང་སྐྱོབ་བྱས་པ་ཡིན་ན། འོས་མི་གཞན་ཡིན་ཚོ་ལ་ལས་འགན་ཡོད་རེད། མི་མང་ཚོ་ལ་ཡིན་ནའི་ལས་འགན་ཡོད་རེད། འདི་ཁ་སང་ང་ལངས་དུས་ག་ནས་ངས་མི་མང་གསལ་བསྒྲགས་ཞུས་པ་ཡིན། དམངས་གཙོ་གི་ཆ་ཤས་གཅིག་ག་རེ་རེད་ཞུས་པ་ཡིན་ན་མི་མང་མདུན་ལ་ཕྱིན་ནས་ད་འོས་བསྡུ་གི་དྲིལ་བསྒྲགས་ཟེར་རེད་བ། ཀེམ་པེན་ཟེར་འདི་གནང་ཡ་དེ་གལ་ཆེན་པོ་རེད། དེ་ནང་བཞིན་བགྲོ་གླེང་བྱས་དེ་གལ་ཆེན་པོ་རེད། ད་ད་རེས་ངས་ཀྱི་ཚོགས་ཁང་འདིའི་བརྒྱུད་ནས་སྡིངས་ཆ་འདིའི་བརྒྱུད་ནས་རྣམ་པ་ཚོ་ལ་གསལ་པོ་ཞུ་ཡ་ལ་ང་རང་ཕྱོགས་ནས་སུའི་མཉམ་དུ་བགྲོ་གླེང་བྱེད་དགོས་འདུག་ནས་བྱེད་ཡ་གི་གྲ་སྒྲིག་ཨང་གསར་ཡོད་ཞུ་ཡ་ཡིན། སང་ཉིན་རང་རྡ་རམ་ས་ལ་བཅར་དགོས་འདུག་ནས་ལྡི་ལི་ལ་བཅར་དགོས་འདུག་ནས་མ་ལོ་སུའི་མཉམ་དུ་བགྲོ་གླེང་བྱེད་དགོས་འདུག་ནས་དབྱིན་སྐད་བོད་སྐད་ག་རེ་བྱེད་དགོས་འདུག་ནས་ང་གྲ་སྒྲིག་ཡོད། འདི་ང་ཚོ་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། གལ་སྲིད་དེ་འདྲས་མ་བྱས་པ་ཡིན་ན་དངོས་གནས་ང་ཚོའི་གི་དམངས་གཙོ་འདི་ཡིན་ཤག་ཤག་བྱས་ནས་བོད་ཅིག་ག་རེ་ཡིན་ནའི་འགྲིག་འགྲོ་གི་རེད་བསམ་ནས་ང་ཚོ་འདུག་བསྡད་མི་འདུག་ལ། འདི་ང་ཚོ་དངོས་གནས་རྩ་ཆེན་པོ་བརྩིས་ནས་ལས་འགན་འདི་ཨ་ནི་ངོ་ཤེས་པའི་ཐོག་ནས་རེད་བ། ལངས་མཁན་འོས་མི་གི་ལས་འགན། མི་མང་གི་ལས་འགན་རེད་བ། སྤྱི་ཚོགས་ཀྱི་ལས་འགན་དེ་ཡིན་གཅིག་མིན་གཅིག་འཁྱེར་དགོས་འདུག་ང་རང་ཕྱོགས་ནས་ད་རེས་དེ་ཡོང་དགོས་ཡ་གི་ཨ་ནི་ད་ལྟ་འོས་མི་གི་ངོ་བོ་ཐོག་ལངས་དགོས་ཡ་དེ་རྒྱུ་མཚན་གཙོ་བོ་གཅིག་དེ་ཡིན། རྒྱུ་མཚན་གཉིས་པ་དེ། ད་ད་ལྟ་དེ་གོང་དུ་གསུངས་སོང་བ་ལགས། ད་ལྟའི་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་བྱས་འདི་ནང་བཞིན་བོད་ནང་གི་གནས་སྟངས་བྱས། ཨ་ནི་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས། ཉམས་ཆག་འཐུས་ཤོར་རེད་བ་ལགས། དཀའ་ངལ་མང་པོ་ཞིག་མཐོང་གི་འདུག་དེ་ཚོ་དཀའ་ངལ་དང་འཐུས་ཤོར་དང་ཉམས་ཆག་ལ་ངས་ཀྱི་སོ་སོའི་གི་ཉམས་མྱོང་སྒང་གཞི་བཞག་ནས་ཨ་ནི་ཅིག་ཐབས་ལམ་ཅིག་འཚོལ་ཐུབ་ས་རེད། གདོང་ལེན་ཅིག་བྱེད་ཐུབ་ས་རེད། ཅིག་གདེང་ཚོད་ཡོད་པའི་ཐོག་ནས་ཡིད་ཆེས་ཡོད་པའི་ཐོག་ནས་ཨ་ནི་ཅིག་སེམས་ཤུགས་དང་ཨ་ནི་ཅིག་ག་ལབ་དགོས་རེད་དམ་ཚིག་བརྟན་པོ་ཡོད་པའི་ཐོག་ནས་ད་རེས་འདུག་ལངས་བཞག་རྒྱུ་ཅིག་ཡིན། ཆེ་ཡ་ཆེ་ནས་ཆེ་ཤོས་ཅིག་ད་ལྟ་བོད་ནང་གི་གནས་སྟངས་དེ་རེད་བ། ང་ཚོ་རྒྱལ་བ་རིན་པོ་ཆེ་བཞུགས་སྒར་རྡ་རམ་ས་ལ་ལ་ད་ལྟ་བཞུགས་དགོས་ཡ། བོད་མིའི་སྒྲིག་འཛུགས་རྡ་རམ་ས་ལ་གནས་དགོས་ཡ། དེ་གཙོ་བོ་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཞུས་པ་ཡིན་ན། ད་ལྟ་བོད་ནང་ལ་ང་ཚོའི་གི་ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་གི་ད་མངོན་འདོད་དེ་སྒྲུབ་ཡ་རེད་བ་ལོ། ད་བོད་ནང་གནས་སྟངས་དེ་ངས་ད་རེས་ཞུ་གི་ཞུ་གི་ན་འགྲོ་གི་མི་འདུག་རྣམ་པ་ཚོ་མང་ཆེ་དངོས་གནས་དེ་ཕེབས་མཁན་ཚོ་དོ་སྣང་གནང་མཁན་དང་འགན་འཁྱེར་མཁན་དང་ཨ་ནི་འདིའི་ཐོག་ལ་མང་ཆེ་མཁྱེན་མཁན་རེད་བསམ་གི་འདུག་ད་ལྟ་བོད་ནང་གི་གནས་སྟངས་འདི་ག་རེ་ཆགས་བསྡད་རེད་ཞུས་པ་ཡིན་ནའང་། རྒྱ་ནག་གཞུང་གི་ངོས་ནས་ཞི་ཅིན་ཕིང་ངོས་ནས་བོད་ཀྱི་དཀའ་རྙོག་ཟེར་ཡ་འདི་ད་ལྟ་ངོས་ལེན་གནང་གི་ཡོད་མ་རེད་ལོ། དཀའ་ངལ་མེད་ཟེར་གྱི་ཡོད་རེད་ད། ཨ་ནི་འདི་དང་མཉམ་དུ་ད་ལྟ་སྲིད་ཇུས་ངན་པ་ཞེ་པོ་ཞིག་ད་ད་ལྟ་དཔེ་དང་དཔེ་བཞིན་པ་རེད། སྲིད་ཇུས་དེ་ག་རེ་ཞུས་པ་ཡིན་ན། ང་ཚོ་བོད་མི་ས་ཡ་7། ང་ཚོ་མི་རིགས་ཁོ་རང་ད་རྦད་རྩ་མེད་བཏང་ཡ། ང་ཚོའི་གི་སྐད་ཡིག་རིག་གཞུང་ང་ཚོའི་གི་ཆོས། ཨ་ནི་ང་ཚོའི་གི་ད་ག་ལབ་དགོས་རེད། བོད་པ་ཟེར་ཡ་དེ་ད་ད་ལྟ་རྒྱ་རིགས་མིན་པ། བོད་པ་ཟེར་ད་ལོགས་ཀ་ཕྱིན་པ་ཅིག་རྦད་ཁོ་རང་ངོས་ལེན་ཁོ་རང་མེད་པ་བྱས། ཨ་ནི་བོད་འདི་རྒྱ་ནག་ལ་ཕར་བསྒྱུར་ནས་ད་ད་ལྟ་དབྱིན་སྐད་ནང་འདི་ཟེར་གྱི་འདུག་བ། A policy of assimilation, Sinicization. ད་འདི་ད་ལྟ་དངོས་གནས་ངན་པ་ཞེ་པོ་སྤེལ་ནས་འགྲོ་བསྡད་ཀྱི་ཡོད་རེད་ལོ། ངས་འདུག་ས་དུས་ག་ནས་འདི་སྲིད་བྱུས་མཐའ་མ་སོགས་ཤིག་ལབ་ནས་འགྲིག་གི་འདུག Final policy ཟེར་ནས་འགྲིག་གི་མི་འདུག་འགྲིག་གི་འདུག་འདི་ཁོང་ཚོ་སྤེལ་དགོས་ཡ་གི་སྤོབས་པ་དེ་ག་བ་ནས་སླེབས་ཀྱི་ཡོད་རེད་ཟེར་ན། ད་ད་ལྟ་ཁོང་ཚོ་ཚང་མ་ད་ལྟ་འདི་རེད་ད། རྒྱ་ནག་གཞུང་གི་དགོས་ཡ་ད་ལྟ་ཚང་མ་འདི་ནང་ཚང་བསྡད་ཡོད་རེད་ད། རྒྱལ་ཁབ་དེ་ཁོང་ཚོས་ཀྱི་འཇུས་བཞག་ཡོད་རེད། ང་ཚོ་ཕ་གིའི་མི་མང་ཚོ་ཕ་གིའི་ཁོང་ཚོའི་གི་རྐང་པའི་འོག་ལེམ་བཞག་ཡོད་རེད། ཨ་ནི་བཙན་བྱོལ་གྱི་གནས་སྟངས་ནི་ཁོང་ཚོའི་གི་ལྟ་དུས་ག་ནས་ཞེ་པོ་ཞེ་པོ་ཅིག་གི་སེམས་ཁྲལ་བྱེད་དགོས་ཡ་དང་ཨ་ནི་ཅིག་ཛ་དྲག་གནས་སྟངས་མཐོང་གི་ཡོད་མ་རེད། ག་ཅི་ཟེར་ན་ཕྱོགས་གཅིག་ནས་ང་ཚོའི་གི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ད་དགུང་ལོ་99ཕེབས་འགྲོ་གི་ཡོད་རེད། ཨ་ནི་ད་གིན་དེ་གསུངས་སོང་ཨ། སྔོན་མ་ནང་བཞིན་ཕྱི་རྒྱལ་དུ་བ་ལ་ཕེབས་ཡ་ད་དེ་ད་ཕེབས་ཐུབ་ཀྱི་ཡོད་མ་རེད་པ། དེ་གཅིག་རེད། འདི་ཕེབས་མ་ཐུབ་ཙང་ནི་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ངས་ཁ་སང་ཞུས་ཡིན་མ་ཞུ་དེ་ལ་ལ། རྒས་གསོ་ཆེ་ཆུང་གི་སྟོང་ཆ་ཅིག་ལྷག་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ཚབ་སུ་གཅིག་གིས་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཤེས་ཀྱི་མ་རེད་པ། ཨ་ནི། འདི་མཉམ་དུ་ད་ལྟ་ང་ཚོའི་གི་ད་ངའི་གི་ད་ལྟ་འོས་བསྡུ་དྲིལ་བསྒྲགས་ཀྱི་ད། འབོད་སྒྲ་ཟེར་ནས་འགྲིག་གི་མི་འདུག་ད་ལྟ་ང་ཚོའི་གི་ད་ཅི་འདི་ཞོར་བ་ཁ་སང་། གཅིག་སྒྲིལ་ཉམས་འགྲོ་གི་འདུག་ཟེར་བ། སྒྲིག་འཛུགས་ཁོ་རང་ཏོག་ཙམ་ཉམས་འགྲོ་གི་འདུག་ཨ་ནི་དཔལ་འབྱོར་གནས་སྟངས་དེ་སྐྱོ་པོ་ཞེ་པོ་ཆགས། བསམ་བློ་བཏང་སྟངས་སྲིད་བྱུས་སྤེལ་སྟངས་དཔེ་བཞག་ན་རྣམ་པ་ཚོ་གཟིགས་དང་། ད་ལྟ་ང་ཚོའི་གི་ཡར་ཀླུང་གཙང་པོ་སྒང་ལ་ད་འཛམ་བུ་གླིང་ནང་ལ་ད་གློག་ཁང་ཆེ་ཤོས་དེ་ཕ་གིར་རྒྱག་གི་ཡོད་རེད་པ། གོང་ཚད་རང་འདུག་ད་ལྟ་ཁ་སང་དུ་ལྟ་དུས་ག་ནས་ཨ་སྒོར་ཐེར་འབུམ་170མན་ཙམ་གྱི་ད་ལས་གཞི་རེད་འདུག་བ་ནོ། དཔེ་འཛམ་གླིང་ནང་ལ་ད་མེ་ག་ཌེམ་ཟེར་གྱི་འདུག་བ། ད་འདི་སུ་ལ་ཕན་གྱི་ཡོད་རེད། བོད་པ་ཚོ་ལ་གལ་པོ་ཞིག་ཕན་གྱི་ཡོད་མ་རེད། ད་འདི་འདི་ནས་གློག་ག་རེ་ད་བསགས་ཀྱི་ཡོད་ནས་ཆ་ཚང་ཕར་རྒྱ་ནག་ལ་ཕར་འགྲོ་གི་ཡོད་རེད། རྒྱ་ནག་ལ་གྲོང་ཁྱེར་ད་ཕ་གིར་ད་དཔལ་འབྱོར་གྱི་ལྟེ་གནས་མང་པོ་ཡོད་རེད་པ། དེ་ཚོ་ལ་གློག་དང་ཨེ་ནར་ཇི་འདང་གི་མེད་ཙང་ནི་ཕ་ནས་ད་བོད་ནས་ཚུར་འཐེན་ནི་ཕར་རྒྱ་ནག་ལ་ཕར་བཏང་ཡ། ད་འདི་ལ་གྱོང་སུ་རག་གི་ཡོད་རེད། ང་ཚོ་མི་མང་རག་གི་ཡོད་རེད། ཨ་ནི་གཙང་པོ་འདི་ལ་ད་འཐུང་ཆུ་ཡིན་ནའི་ཞིང་ཆུ་ཡིན་ནའི་ད་རེད་སྤྱོད་མཁན་མང་པོ་ཡོད་རེད་པ། ཁོང་ཚོ་ལ་ཚང་མ་ད་ལས་གཞི་འདི་གི་སྐྱོན་ཞེ་པོ་བྱུང་གི་ཡོད་རེད། ཡིན་ནའི་ད་རྒྱ་ནག་གཞུང་གིས་བརྩི་གི་མི་འདུག་བ། ང་ཚོ་ཕ་གིའི་བོད་ནང་ཡོད་མཁན་མི་ལ་རྦད་ལེན་དཀའ་ངལ་འདི་ཛ་དྲག་ཤོས་ནང་ནས་ད་དངོས་གནས་ད་ལྟ་དུས་ཚོད་དུ་སྡུག་ཤོས་ཅིག་སྒང་ལ་འདུག་སླེབས་པ་ཅིག་ངས་ང་རང་འདུག་མཐོང་གི་འདུག་ངོས་འཛིན་གྱི་ཡོད། རྣམ་པ་ཚོ་ཡང་ང་ཚོ་འདིའི་ཐོག་ལ་ཕལ་ཆེར་བསམ་ཚུལ་གཅིག་པ་རེད་བསམ་གྱི་འདུག་ད་གལ་ཏེ་ད་རེས་རྣམ་པ་ཚོ་དེ་མི་མང་མང་པོ་ཞིག་ཕེབས་ཤག་སྲིད་སྐྱོང་གིས་ད་ད་རེས་གོ་སྐབས་དང་ཨ་ནི་འདིའི་གི་ག་ལབ་དགོས་རེད། ད་ཡིད་ཆེས་གནང་ནས་ང་ལ་རྒྱབ་སྐྱོར་གནང་ནས་ད་རེས་རྡ་རམ་ས་ལ་བཏང་བ་ཡིན་ན། ངས་ཀྱི་ད་ལྟ་ང་ཚོའི་གི་རྩ་དོན་ཉམས་འགྲོ་ཡ་ཡོད་རེད་པ། རྩ་དོན་ཐོག་ལ་ད་ལྟ་ང་ཚོ་དཀའ་ངལ་མང་པོ་ཡོད་རེད་པ་ལ། ངས་འདིའི་ཐོག་ལ་དངོས་གནས་ད་ཤུགས་བརྒྱབ་ནས་ང་ཚོའི་གི་ད་ལྟ་བོད་ཀྱི་དཀའ་རྙོག་འདི་ངས་ཁ་སང་ཞུས་ཡིན། ད་ལྟ་ང་ཚོ་རྒྱ་ནག་དང་འབྲེལ་བ་ཡོད་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ཡིན་ནའི་དམངས་གཙོ་སྐོར་སྐད་ཆ་བཤད་དུས་ག་ནས་ད་ལྟ་བོད་ཀྱི་དཀའ་རྙོག་འདི་ཨང་ཀི་བཞི་པ་དེ་ག་ལ་མར་ཟགས་བསྡད་ཤག་དང་ཤོས་འདི་ད་ཕྱི་རྒྱལ་མི་ཡིན་ནའི་ཕྱི་རྒྱལ་ཚོགས་པ་ཡིན་ནའི་ཕྱི་རྒྱལ་གཞུང་ཡིན་ནའི་ད་ལྟ་ང་ཚོ་བོད་ཀྱི་གནས་སྟངས་དང་བོད་ཀྱི་དཀའ་རྙོག་འདི་ལྟ་དུས་ག་ནས་ག་རེ་མཐོང་གི་ཡོད་རེད་ཟེར་ན། ཛ་དྲག་ཞེ་དྲག་མེད་སྐྱོ་ཅིག་ཨིན་ཇི་ནང་འདི་ཚིག་འདུག་བ། Tibet is not seen as an urgent issue. ཁོ་ཚོ་གཞན་དག་ཚོ་མང་ང་ཛ་དྲག་མཐོང་གི་ཡོད་རེད། འདི་ཛ་དྲག་མཐོང་གི་མེད་ཙང་ནི་ང་ཚོ་ལ་ད་རྒྱབ་སྐྱོར་དང་ཨ་ནི་བོད་དོན་ཐོག་ལ་ད་ཅིག་ག་རེ་ཡིན་ནའི་ཅིག་མཐོང་དང་ག་རེ་ཡིན་ནའི་མར་ཏོག་ཙམ་མ་ཉུང་བ་འགྲོ་ཡ་འདི་ཛ་དྲག་མཐོང་གི་མེད་ཙང་མ་ཉུང་བ་འགྲོ་གི་ཡོད་རེད། ད་དེ་ཚོ་ལ་ང་རང་གིས་ངས་ཀྱིས་ད་ག་རེ་བྱེད་ཐུབ་ཀྱི་རེད། ག་རེ་རྣམ་པ་ཚོ་རྡོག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 ་ཁ་ཤས་ཞུས་བཞག་པ་ཡིན་ན། དང་ཤོས་དེ་འདི་རེད་ཤག་ང་ཚོ་ད་ལྟ་རྡ་རམ་ས་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཞིག་ཡོད་རེད་བ་ལོ། འགྱུར་བ་ཆེན་པོ་ཞིག་བཏང་དགོས་འདུག་ང་ཚོའི་གི་སྒྲོམ་གཞི་འདི་ག་རེ་སྒྲོམ་གཞི་རེད་ཟེར་ན། འཛིན་སྐྱོང་གི་སྒྲོམ་གཞི་ཅིག་རེད། ལོ་རེ་རེར་སྒོར་མོ་100འགྲོ་སོང་བཏང་གི་ཡོད་ན་སྒོར་མོ་80ལྷག་འཛིན་སྐྱོང་རང་སྒང་འགྲོ་གི་ཡོད་རེད་ད། ཐད་ཀར་རྩ་དོན་དང་ཐད་ཀར་ང་ཚོའི་གི་འཐབ་རྩོད་དང་འབྲེལ་བ་ཡོད་མ་རེད་ལོ། འཛིན་སྐྱོང་རེད། ཕ་གིའི་མི་ད། མི་མང་གི་ད་ག་རེ་ཡིན་ནའི་འདུག་བ། བདེ་སྡུག་ལྟ་དགོས་འགྲོ་སོང་མང་པོ་བཏང་དགོས་རེད་བ་ལོ། མང་ཆེ་ཕ་གིར་འགྲོ་གི་ཡོད་རེད་ད། ད་ད་རེས་ང་ལ་གོ་སྐབས་ཅིག་གནང་པ་ཡིན་ན་ངས་ཀྱི་འདིའི་འགྲོ་སོང་འདི་འདིའི་བརྒྱ་ཆ་འདི་ཡར་སྤར་གྱི་ཡིན། འདི་སྤར་ཡ་དཔེ་གལ་ཆེན་པོ་རེད་ཤག་ག་ཚོད་ང་ཚོ་ད་ཛ་དྲག་སྒང་སླེབས་རེད་བ། བོད་ནང་ལ་ད་ང་ཚོ་ཧ་ལམ་མི་ཁོ་རང་རྦད་རྫོགས་འགྲོ་ཡ་ད་ཨ་ནི་ཅི་མི་རིགས་ཁོ་རང་རྦད་རྩ་མེད་ཀྱི་ད་འགྲོ་ཡ་གི་གནས་སྟངས་དེ་འདྲ་ཞིག་སྒང་སླེབས་བསྡད་ཡོད་རེད་བ། ད་ང་ཚོ་ད་ལྟའི་རྦད་སྣང་བ་དར་ནས་ཨ་ནི་རང་གི་འཛིན་སྐྱོང་རྐྱང་རྐྱང་སྒང་ལ་ང་ཚོ་མགོ་འཁོར་བསྡད་པ་ཡིན་ན། དུས་ཚོད་བཏང་བསྡད་པ་ཡིན་ན་ཨ་ནི་ང་ཚོ་གོ་བ་ལེན་ས་རེད། དེ་ནང་བཞིན་ང་ཚོས་ད་ལྟ་རྡ་རམ་ས་ལ་ལྷན་ཁང་བདུན་ནང་ནས་ལྷན་ཁང་གཅིག་གཉིས་ཀྱི་ཐད་ཀར་རྩ་དོན་དང་འབྲེལ་བ་ཡོད་རེད། གཉིས་ཀྱི་ཞུས་པ་ཡིན་ན། ད་ལྟ་ཕྱི་དྲིལ་ལས་ཁུངས་དང་བདེ་སྲུང་ལས་ཁུངས། འདི་ནང་བཞིན་ཡང་དེ་འདྲའི་ལྷན་ཁང་རང་མ་རེད། ཡིན་ནའི་ད་ལྟ་སྡེ་ཚན་ཚོ་ཞིག་རེད། ད་ལྟ་དཔེ་བཞག་པ་ཡིན་ན་སྲིད་བྱུས་ཉམས་ཞིབ་ཁང་རེད་བ། ཀམ་པུ་ཊར་སྡེ་ཚན། ད་དེ་ཚོ་བཞི་ང་ཚོའི་གི་དངོས་གནས་ཏིས་ཤུགས་བརྒྱབ་ནས་ལས་བྱེད་ཡིན་ནའི་འགྲོ་སོང་ཡིན་ནའི་ག་རེ་ནས་ཏིས་ཐོན་སྐྱེད་ཡིན་ནའི་མང་སུ་སྦྱར་ནས། རྩ་དོན་ཐོག་ལ་འདིའི་ལྷན་ཁང་གཉིས་དང་ཨ་ནི་འབྲེལ་ཡོད་ད་སྡེ་ཚན་སུ་ཆགས་ཀྱི་ཡོད་ནའི་རྩ་དོན་ཐོག་ལ་མར་ཏིས་མང་སུ་འགྲོ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། འདི་གཅིག་ང་རང་ཕྱོགས་ནས་འཆར་གཞི་བྱས། ཨ་ནི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཕར་ཕྱི་ལོགས་ལ་ཕར་ཁ་ལོག་ནས་ནང་གི་དུས་ཚོད་འདི་ཉུང་སུ་བཏང་ནས་ང་རང་ཡིན་པ་ཡིན་ནའི་གལ་ཏེ་དེ་འདྲའི་གོ་སྐབས་ཅིག་རག་པ་ཡིན་ན་ངེད་ཀྱི་ནང་ནང་དུས་ཚོད་ལས་མང་ང་ཕྱི་ལོགས་བཏང་ས་རེད། ཕྱི་ལོགས་ད་ག་པར་འགྲོ་དགོས་འདུག་ནའི་རེད་ད། ཕྱི་རྒྱལ་གཞུང་གི་སྐུ་ཚབ་གཞུང་ཚབ་རེད་པ། ཨ་ནི་གནད་ཡོད་མི་སྣ་དེ་ནང་བཞིན་གྲོས་ཚོགས་ཀྱི་འཐུས་མི། དེ་ནང་བཞིན་ད་གཞུང་འབྲེལ་མེད་པའི་ཚོགས་པ་ག་པར་བཅར་དགོས་འདུག་ནས་ང་ཚོའི་གི་བོད་དོན་ཐོག་ལ་ད་ཞུ་གཏུག་བྱེད་ཡ་ད་ཨ་ནི་དེ་ནང་བཞིན་རྒྱབ་སྐྱོར་གནང་རོགས་གནང་ཟེར་བ། ཆབ་སྲིད་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་། དངུལ་ཐོག་ནས་རོགས་དངུལ་ཐོག་ནས་རྒྱབ་སྐྱོར་གནང་རོགས་གནང་། ད་དེ་ཚོ་དུས་ཚོད་མང་ཙམ་བཏང་དགོས་རེད་བསམ་གྱི་འདུག་ནང་ལོགས་གཅིག་པོ་ང་ཚོ་སྐོར་ར་བརྒྱབ་ནས་བཞུགས་པ་ཡིན་ན་འདིའི་དཔག་པའི་ད་ཕྱི་ལོགས་ལ་དུས་ཚོད་བཏང་ཡ་གི་ད་ག་རེ་ཉུང་འགྲོ་གི་རེད་བ། འོ་འདི་ང་ཚོ་ད་ཡང་དུས་ཚོད་ཐོག་ནས་འགྱུར་བ་ཞིག་བཏང་དགོས་འདུག་བསམ་གྱི་འདུག་དེ་ནས་ད་ང་ཚོ་རྡ་རམ་ས་ལ་སྒྲིག་འཛུགས་འདི་ཕ་གིར་རྒྱ་གར་ལ་གནས་བསྡད་ཡོད་རེད། རྒྱ་གར་གཞུང་མང་གཉིས་ཆ་དངོས་གནས་དཔེ་བཀའ་དྲིན་ཆེན་པོ་རེད། ད་ལྟ་ཡིན་པའི་ནས་ད་རྒྱ་གར་གཞུང་སོགས་ཤིག་མེད་པ་ཡིན་ན་ང་ཚོ་ཕ་གིར་སྒྲིག་འཛུགས་གནས་ཐུབ་ཡ་ག་ཡོད་མ་རེད། ཆབ་སྲིད་རྒྱབ་སྐྱོར་ཐོག་ནས་ཨ་ནི་གལ་ཆེ་ཤོས་དཔལ་འབྱོར་གྱི་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད་ད་ལྟ་རྒྱ་གར་གཞུང་གིས། དེ་འདྲ་ཡིན་ཙང་ང་ཚོ་རྒྱ་གར་གཞུང་དང་རྒྱ་གར་མི་མང་དེ་རྩ་ཆེན་པོ་ཞེ་པོ་ཅིག་ཡིན་ཙང་ནི། རྒྱ་གར་མི་མང་ནང་ལོགས་ལ་ང་ཚོའི་གི་བོད་དོན་ཐོག་ལ་ཨ་ནི་ཅིག་གོ་རྟོགས་སྤེལ་ཡ་ད་དེ་ནང་བཞིན་ཅིག་རྒྱབ་སྐྱོར་ཚད་དེ་དཔེ་གལ་ཆེན་པོ་ཟེར་ཡ་ཅིག Look North ཟེར་ཡ་ཅིག་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དམིགས་བསལ་ང་ཚོ་ཕ་གིའི་ས་མཚམས་ནང་ལ་བཞུགས་མཁན་ད་ལྟ་ཧི་མ་ལ་ཡའི་གི་ནང་པའི་མི་རིགས་མང་པོ་ཡོད་རེད་བ་ལགས། ཁོང་ཚོ་མཉམ་དུ་ང་ཚོ་ད་འབྲེལ་ལམ་དཔེ་མང་པོ་ཡོད་རེད་བ། ཆོས་ཕྱོགས་ཐོག་ནས་སྤྱི་ཚོགས་ཐོག་ནས་ལོ་རྒྱུས་ཐོག་ནས་ལོ་བརྒྱ་ཕྲག་མང་པོ་འབྲེལ་ལམ་ཡོད་རེད། འདི་ཡིན་པ་ཡིན་ནའི་ང་ཚོའི་གི་འདིའི་འབྲེལ་ལམ་དེ་ང་ཚོའི་གི་ཟབ་བཏང་ནས་ཨ་ནི་ཁོང་ཚོ་ལ་ང་ཚོའི་གི་ཏིས་མང་ཙམ་ད་ག་རེ་ཡིན་ནའི་ད་ཅིག་རྒྱབ་སྐྱོར་རག་ཡ་ད་གང་འདྲ་ཡིན་གང་ཅིའི་ཐོག་ལ་ཡིན་པ་ཡིན་ནའི་ང་ཚོའི་གི་ད་ལྟའི་སྤྱི་བཏང་འདི་བཀའ་ཤག་ཡིན་ནའི་འདི་ངའི་བཀའ་ཤག་ཡིན་ནའི་འདི་ཐོག་ལ་ཏིས་དགོངས་པ་བཞེས་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟའི་ཐོག་ལ་སྲིད་བྱུས་ཟེར་མཁན་མི་འདུག་ཐབས་བྱུས་ཟེར་མཁན་མི་འདུག་ལགས། དེ་འདྲ་ཞིག་ང་ཚོའི་ངོས་ནས་ད་ལོ་ལྔའི་རིང་ལ་སྤེལ་ཡ་དེ་ད་དུས་ཚོད་ཅིག་སླེབས་བཞག་ཞུ་ཡ་ཡིན། ཨ་ནི་ང་ཚོ་འདི་རེད་ཤག་ད་རྒྱ་ནག་གཞུང་ནས་ང་ཚོ་ད་ལྟ་ཐོབ་ཐང་རྩོད་ལེན་བྱེད་ང་ཚོ་གཅིག་པོ་མ་རེད་པ། མི་རིགས་ཡིན་ནའི་སྒྲིག་འཛུགས་ཡིན་ནའི་ད་གིན་གོང་དུ་ཞུས་པ་ནང་བཞིན་ད་ལྟ་ཝི་གུར་ཡོད་རེད། རྒྱ་རིགས་ཡོད་རེད། ཧོང་ཀོང་ཡོད་རེད། ཨ་ནི་ལྷོ་སོག་པོ་ཡོད་རེད། ཁོང་ཚོ་ཡང་ད་ང་ཚོ་རེད་པ། ང་ཚོའི་གི་དཀའ་རྙོག་དེ་ང་ཚོ་གཅིག་པོ་གི་སེལ་ཐབས་བྱས་ནས་མ་བཞུགས་པ་བྱས། ཁོང་ཚོས་ཡང་ད་ང་ཚོའི་གི་མཉམ་རུབ་ཐོག་ནས་ཨ་ནི་མཐུན་འབྲེལ་ཐོག་ནས་ཡང་ཅིག་ད་ཨིན་ཇི་ནང་ཨ་ལ་ཡན་སི་ལབ་རེད་བ། ཨ་ལ་ཡན་སི་བྱས་ཏེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ལགས། འདི་ང་རང་ད་ལྟ་དེ་Asia Freedom Institute ཟེར་ད་ལྟ་ཚོགས་པ་ཞིག་ཡིན་པ་ངས་ཆེ་སྐྱོར་ཅིག་འདི་བརྒྱུད་ནས་ད་ལྟ་ཏིས་ལས་ཀ་ཏིས་བྱེད་ཐུབ་ཡོད་རེད་ལགས། ཡིན་ནའི་ད་བོད་མི་སྒྲིག་འཛུགས་ཀྱི་སྡིངས་ཆ་དེ་ཆེ་ཡོད་ཙང་ནི་ཨ་ནི་སྲིད་སྐྱོང་གི་རྐུབ་བཀྱག་དེ་ནུས་པ་ཆེ་ཡོད་ཙང་ནི་ངས་ཏན་ཏན་འདི་ཐོག་ལ་ཡང་ཅིག་ནུས་པ་ཡོད་པ་ང་ཚོས་ལས་ཀ་བྱེད་ཐུབ་ཀྱི་རེད་ཟེར་ཤག་ལགས། ཁ་སང་ང་ཚོ་གཞོན་སྐྱེས་ཀྱི་ད་འདི་ཐོག་ལ་ལས་འགན་དཔེ་ཆེན་པོ་རེད་ཤག་གཞོན་སྐྱེས་ལ་ད་ང་ཚོའི་གི་གོ་སྐབས་སྤྲད་ནས་ཨ་ནི་ང་ཚོའི་གི་རྩ་དོན་དང་འཐབ་རྩོད་ཡོད་རེད་བ། འདིའི་ཐོག་ལ་ད་མཉམ་ཞུགས་གནང་ཡ་གི་ཨ་ནི་སྡིངས་ཆ་ང་ཚོ་Tibet Core ཟེར་སོགས་ལ་ད་ད་ལྟའི་བཀའ་ཤག་གི་V-TAG ཟེར་སོགས་ལ་ད་དེ་ཚོ་གནང་གི་འདུག་ད་ཡིན་ནའི་ད་འདི་ལས་རྒྱ་ཆེ་ཨ་ནི་ད་ལྟ་གཞོན་སྐྱེས་ཚོ་གི་ད་དངོས་གནས་བོད་དོན་ཐོག་ལ་advocacy དང་lobbying རེད་བ། ཨ་ནི་ཅིག་གནང་ཐུབ་ཡས་ཀྱི་གོ་སྐབས་དེ་མང་ཙམ་ཕུལ་དགོས་འདུག་ལགས། དམིགས་བསལ་ད་ལྟ་ང་ཚོ་དེ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་བོད་རིགས་ཚོགས་པ་དཔེ་མང་པོ་ཡོད་རེད། རྣམ་པ་ཚོ་ནང་ལོགས་ཀྱི་ད་ཚོགས་པ་ནང་ལོགས་ཀྱི་ད་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་ཡོད་པའི་བོད་པ་ཚོ་དངོས་གནས་ང་ཚོ་ཞེ་དྲག་ཞེ་དྲག་ད་མཐོང་ཆུང་བྱས་མི་འདུག་ད་ཟེར་བ། ཁོ་ཚོ་དངོས་གནས་ད་ནུས་པ་ཤུགས་ཆེར་འགྲོ་གི་འདུག་ད། ཨ་ནི་དེ་འདྲའི་ལས་འགུལ་མང་པོ་སྤེལ་ཡག་འགོ་བཙུགས་ཀྱི་འདུག་ད། ཁོ་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ཡང་ག་རེ་ཡིན་ནའི་ཏིས་སེམས་འཚབ་མང་ང་སྐྱེ་ཡག་དང་དོ་སྣང་མང་ང་བྱེད་ཡག་ཞིག་ད་ལྟ་ངས་ཞེ་དྲག་བྱེད་དགོས་ཨ་ཡིན་ན་བསམ་གྱི་འདུག་ད་ག་ཅི་བསམ་བྱེད་དགོས་ཨ་ཡིན་གྱི་ཞུ་ཞུ་རྒྱུ་མཚན་ཟེར་མཁན་མི་འདུག་བ། ད་མ་ཞུ་ཞིག་ཉམས་བསྡད་འདུག་བ་ལོ། ད་འདི་ང་ཚོ་གི་ངོས་ནས་ཁོང་ཚོ་ལ་ད་ཅིག་སེམས་པ་ནང་ལ་ཅིག་ཞེད་སྣང་སླེབས་ཡོད་པ་ཅིག་ཕོག་ཡ་ཡོད་པ་ཅིག་འདི་ངས་ཏིས་མ་བཟོས་པ་ཡིན་ན་ང་ཚོ་བོད་རྒྱ་འབྲེལ་མོལ་དེ་བསྐྱར་གསོ་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་ད་འདི་ཆིག་སྒྲིལ་ཟེར་ཡ་འདི་མང་ཆེ་གིས་གསུང་གི་འདུག་རེད་བ། སྒང་ནས་གསུང་གི་འདུག་མི་མང་ནས་གསུང་གི་འདུག་ང་ཚོ་བོད་འཆམ་མཐུན་དགོས་རེད། མཐུན་སྒྲིལ་དགོས་རེད་ཟེར་བ། ཡིན་ནའི་ལག་བསྟར་གནང་གི་མི་འདུག་ད་ངས་ད་རེས་ག་རེ་ཞུ་གི་ཡོད་ཟེར་ན། ང་ཚོའི་སྤྱི་ཚོགས་དམིགས་བསལ་ང་ཚོ་བཙན་བྱོལ་སྤྱི་ཚོགས་རེད་ད། བོད་ནང་ལ་ཆིག་སྒྲིལ་ཡོད་པ་དེ་ཁ་སང་ང་ཚོ་དཔེ་མཚོན་ཤུགས་ཆེན་པོ་རག་སོང་། ད་ལྟ་དིང་རི་ནང་ལ་ན་ནིང་ས་ཡོམ་ཤུགས་ཆེན་པོ་རྒྱག་དུས་སྒང་ནས་ཕ་གིའི་ མདོ་དབུས་ཁམས་གསུམ་གྱི་མི་མང་ཚོ་ག་འདྲས་མཉམ་དུ་སླེབས་སོང་། དཔལ་འབྱོར་བསྡུ་རུབ་བྱེད་ཡ། ཨ་ནི་ཕ་གིའི་ས་ཡོམ་གྱི་ད་ཕ་གིའི་སྐྱོན་མང་པོ་བྱས་ཡོད་རེད། དེ་ཚོ་ལ་ཕ་གིའི་སོ་སོ་སོ་ཕར་ཕྱར་གྲུ་མཉམ་འདེགས་གནང་ནས་རོགས་ཞུ་བྱས་སོང་། སོང་ཙང་བོད་ནང་ལོགས་ལ་གཅིག་སྒྲིལ་སྐོར་གལ་པོ་ཆེ། དེ་ནས་གན་སྐྱོན་བཀྲུ་ཡ་དང་དེ་ནས་གན་སྡུག་པ་གན་ཀུ་ཞུ་ཡ་མེད་ད། ཡིན་ནའི་ད་ལྟ་ང་ཚོ་བཙན་བྱོལ་ནང་ལ་ང་ཚོ་བོད་པ་བརྒྱ་དང་ད་འབུམ་གཅིག་དང་ཕྱེད་ཀ་མང་ན་འབུམ་གཉིས་སུ་ཡོད། འདིའི་དངོས་གནས་ཆིག་སྒྲིལ་དེ་ཞུ་ཉམས་ཤག་འདས་པའི་ད་ལོ་ཁ་ཤས་ཤིག་ནང་ལོགས་ལ། ད་ངའི་གི་འདུག་ས་དུས་ག་ནས་ཆིག་སྒྲིལ་ཟེར་ཡ་འདི་འགོ་ཚུགས་ཡ་འདི་སྒང་ནས་འགོ་ཚུགས་པ་རེད་བསམ་གི་འདུག་སྒང་ནས་རེད་བ། མི་ད་ཕ་གིའི་ད་ང་ཚོ་འདི་ཟེར་གི་རེད་བ། སྲིད་སྐྱོང་དང་བཀའ་ཤག་ཟེར་གི་རེད་བ། འདིའི་རྐུབ་བཀྱག་དང་གཞུང་ཡིག་བཙུགས་པ་རེད་བ། སོ་སོ་སྒེར་ཐོག་ནས་དངོས་གནས་ཕར་ཚུར་དབྱེ་འབྱེད་མ་བྱེད་པ་རེད་བ། ཨ་ནི་ངའི་ཤོག་ཁག་དང་ཁྱེད་རང་ཤོག་ཁག་དུ་ཕར་ལོགས་ཀ་མ་བརྩིས་པ། ཚང་མ་མཉམ་དུ་ཁྲིད་ནས་ཚང་མ་ལ་གུས་བརྩི་ཞུ་ཡ། ཚང་མ་ལ་ཨ་ནི་ཅིག་ག་རེ་ཡིན་ནའི་འདྲ་མཉམ་ཐོག་ནས་གཟིགས་རྟོག་གནང་ཡ། འབྲེལ་བ་གནང་ཡ། དེ་ད་རེས་རྣམ་པ་ཚོ་ང་ལ་གོ་སྐབས་བྱས་གནང་བ་ཡིན་ན། ངས་ཀྱི་དངོས་གནས་ད་ང་ཚོ་བོད་པ་ཆོལ་ཁ་གསུམ་གཅིག་ཏུ་བསྒྲིགས་ནས་ངས་ཀྱི་མཉམ་དུ་ཁྲིད་ཐུབ་ཡ་གི་འབད་བརྩོན་གང་ཐུབ་ཐུབ་བྱེད་ཀྱི་ཡིན་ལགས། འདི་ཐོག་ངས་ཁ་སང་བོ་སི་ཊོན་ཡིན་ནའི་ག་བ་ཡིན་ནའི་ངས་དཔེ་མཚོན་གཅིག་གཉིས་ཞུས་པ་ཡིན། ད་ད་རེས་དེ་ཞུས་བཞག་གི་རེད་བ། ཞུ་དུས་ཚོད་ཞག་ལས་མ་དགོས་པ་ཐོག་ནས། དཔེ་མཚོན་དང་པོ་དེ། ད་ལྟ་དཔེ་བཞག་པ་ཡིན་ན། ང་ཚོའི་གི་ད་བཀའ་ཤག་སོགས་ཡིན་པ་ཡིན་ན། འདས་པའི་ད་ང་ཚོ་བཙན་བྱོལ་གྱི་ལོ་རྒྱུས་ནང་ཡང་ལམ་ལུགས་སྲོལ་མང་པོ་འདུག་བ། བཀའ་ཤག་གསར་པ་རེ་རེ་སླེབས་དུས་ག་ནས་རྦད་དེ་འདི་གཉིས་ཀྱི་བཀའ་ཤག་གི་བཀའ་བློན་འདི་ནང་ལ་ད་ཅིག་རྦད་ལོགས་ཀ་ཡིན་པ་བཟོ་འདྲ་ཞིག་ངས་ད་རེས་རྣམ་པ་ཚོ་ག་རེ་ཞུ་གི་ཡོད་ཟེར་ན། ད་ལྟའི་བཀའ་ཤག་ཡིན་པ་ཡིན་ནའི་བཀའ་བློན་གསུམ་ཡོད་རེད་བ། རྣམ་པ་ཚོ་ཚང་མ་མཁྱེན་གྱི་རེད་བ། བུད་མེད་གསུམ་ཡོད་རེད། སེམས་ཤུགས་ཡོད་མཁན། འཇོན་ཐང་ཡོད་མཁན་བརྩི་གི་ཡོད། ང་རང་ཕྱོགས་ནས། ཁོང་རྣམ་པ་ཚོ་གསུམ་ཡིན་པ་ཡིན་ནའི་རེད་ད། ད་ལྟ་ང་ཚོ་བཀའ་ཤག་གསར་པ་ཞིག་དེ་བསྐོ་ཡག་གོ་སྐབས་གནང་བ་ཡིན་ན། འདིའི་ནང་མུ་མཐུད་ནས་བཀའ་ཤག་ནང་ཡང་བསྐྱར་ཞུ་ཡག་འདོད་པ་ཡོད་ནའི་འདྲ། ཡང་སྤྱི་ཚོགས་ནང་ལ་འགན་ཡོད་པའི་ཕྱག་ལས་འདི་དང་གནང་ཡག་འདོད་པ་ཡོད་ནའི་འདྲ། སེམས་ཤུགས་ཡོད་ན་འདྲ། སེམས་ཤུགས་དང་འདོད་པ་ཡོད་ན་ང་ཚོ་བཀའ་མོལ་གནང་ཆོག་གི་རེད། ཡིན་ན་འདི་ལ་ཡང་ཆ་རྐྱེན་གཅིག་གཉིས་ཡོད་ད། ཆ་རྐྱེན་གཅིག་ག་རེ་ཞུས་པ་ཡིན་ན། བཀའ་ཤག་གསར་པའི་གི་ལྟ་གྲུབ། བཀའ་ཤག་གསར་པའི་གི་ལས་འཆར་ཆེ་ཆེ་དེ་ཚོ་ནང་ལ་རྒྱབ་སྐྱོར་གནང་དགོས་རེད། འདི་ལ་མོས་མཐུན་གནང་དགོས་རེད། ཨ་ནི་མཉམ་དུ་ལས་ཀ་བྱེད་ཐུབ་ས་རེད་བསམ་གི་འདི་གདེང་ཚོད་དུ་དགོས་རེད། དེ་ཚོ་ཆ་རྐྱེན་དེ་སྒྲུབ་ཐུབ་ན་རེད་བ། ང་རང་ཕྱོགས་ནས་འདི་བཀའ་ཤག་གོང་མའི་གི་བཀའ་བློན་རེད། འདི་ངའི་བཀའ་ཤག་དང་ཁོ་ཚོ་ལ་ཡོད་རེད་བ། རྩ་ནས་འབྲེལ་བ་བྱེད་བཅུག་མེད་ཟེར་སོང་ད། ད་འདི་འདྲས་ང་འདི་འདྲས་ས་མཚམས་མྱང་ཡས་དང་པོ་དེ་འདྲས་མེད། དེ་ད་རྣམ་པ་ཚོ་ཞུ་ཞེ་ན་སེམས། འགན་བཞེས་ནས་ད་ནི་འགན་བཞེས་བསྡད་རྒྱུ། ད་ང་ཚོ་རྒན་པ་གཉིས་དང་ད་ལྟ་བསྡོམས་ནས་བཞི་ཡོད། ད་དང་པོ་དེ་སྐུ་ངོ་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ལགས་བྱས་ཉི་མ་བཀའ་བློན་ཁྲི་པ་གནང་བ་རེད་བ། གཉིས་པ་དེ་མཁས་དབང་ཟམ་གདོང་རིན་པོ་ཆེ། ཁོང་རྣམ་པ་གཉིས་རྒན་པ་བྱས། གསུམ་པ་དེ་ད་ལྟ་ང་ཚོ་སྲིད་ཟུར་སྐུ་ངོ་བློ་བཟང་སེང་གེ་ལགས། ཨ་ནི་བཞི་པ་ད་ལྟ་ལས་ཐོག་སྲིད་སྐྱོང་རེད་བ། ད་ད་རེས་ང་ཚོའི་འོས་ཤོག་གི་བརྒྱུད་ནས་འོས་བསྡུ་གི་བརྒྱུད་ནས་འགྱུར་བ་ཅིག་ཕྱིན་ནས། མི་མང་གིས་རྒྱབ་སྐྱོར་གནང་ནས། ཨ་ནི་སྲིད་སྐྱོང་ལས་ཁུངས་ནང་རྣམ་པ་ཚོ་འདི་འགན་འདི་ང་གནང་བ་ཡིན་ན། ད་ལྟའི་སྲིད་སྐྱོང་འདི་ལས་ཐོག་འདི་ཟུར་པ་ཆགས་འགྲོ་གི་རེད་བ་ལོ། ཡིན་ནའི་ང་རང་ཕྱོགས་ནས་ད་རེས་རྣམ་པ་ཚོ་ཞུ་ཡ་ལ། ཁོང་རྣམ་པ་བཞི་ཆ་ལ་གུས་བརྩི་ཞུ་གི་ཡིན། བཞི་ཆ་ལ་དངོས་གནས་མཉམ་དུ་ཅིག་ག་རོགས་ད། སློབ་སྟོན་པ་ཟེར་ནས་འགྲིག་མི་འདུག་རེད་བ་ལོ། གང་ལྟར་མ་ལྟར་ད་ཁོང་རྣམ་པ་བཞི་ཆ་དངོས་གནས་ཉམས་མྱོང་ཡོད་རེད། རེད་བ། ད་རྒན་པ་གཉིས་དེ་ཕལ་ཆེར་ད་ཅིག་སྐུ་གཟུགས་ཀྱི་གནས་བབ་ཐོག་ནས་ཡང་ག་རེ་ཐོག་ཡིན་པས་ནས་ད་ག་སང་གནང་ཡ་གི་ད་ཅིག་འདོད་པ་ད་འདི་ངས་ཞུ་ཐུབ་མི་འདུག་ཡིན་ནའི་ད་ལྟ་སྐུ་ངོ་བློ་བཟང་སེང་གེ་ལགས་དང་ད་ལྟའི་ལས་ཐོག་སྲིད་སྐྱོང་འདི་གཉིས་ཆ་ད་ལྟ་དགུང་ལོ་བགྲེས་པོ་ཞིག་མ་རེད་བ། ཨ་ནི་དཔེ་བཞག་ན་སྐུ་ངོ་བློ་བཟང་སེང་གེ་ལགས་ད་ག་ཚད་ཕན་གྱི་འདུག་དངོས་གནས། སྤྱི་པ་འདི་མདུན་ལ་བཞག་ནས་རེད་བ་ལོ། གལ་སྲིད་སྤྱི་པ་ལ་ཕན་གྱི་འདུག་བསམ་ན་ངས་ཀྱིས་སོ་སོ་ལ་གྱོང་རག་གི་འདུག་ནས་གྱོང་ཁྱེར་ཡས་ཅིག་ཡིན་ལོ། ད་ད་རེས་དོན་ཚན་གསུམ་པ་ཐོག་ངས་དུས་ཚོད་དེ་བསམ་ཐུབ་ན་བསམ། ག་ཅིག་ས་ང་ད་ལྟ་དོན་ཚན་ད་གསུམ་འབྱོར་བ། ང་ཚོའི་གི་རྩ་དོན། ང་ཚོའི་གི་ཆིག་སྒྲིལ། གསུམ་པ་དེ་ད་རེས་དམིགས་བསལ་གནས་སྟངས་ཆགས་ཀྱི་འདུག་འདི་ང་ཚོའི་གི་ད་ལྟ་དཔལ་འབྱོར་གྱི་འཐུས་ཤོར་ཆེན་པོ་ཞེ་པོ་ཞིག་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་ཤག་ལོ། འདིའི་ཐོག་ལ་ད་རེས་རྣམ་པ་ཚོ་ལ་དངོས་གནས་ཏིས་ད་ཁ་ཤས་ཕལ་ཆེར་ཡག་པོ་མཁྱེན་གྱི་ཡོད་འགྲོ་བ། ཁ་ཤས་ལ་ཡང་འདི་ཏིས་གོ་རྟོགས་སྤེལ་ཡག་གི་གོ་སྐབས་ཡིན་འགྲོ། ད་ད་ལྟ་རྣམ་པ་ཚོ་ཞུ་ཡ་ལ། བོད་མིའི་སྒྲིག་འཛུགས་ཀྱི་ལོ་རེ་ལོ་རེ་གི་ད་ལྟ་འགྲོ་སོང་འབྱོར་བ་ལོ། ད་ང་ཚོ་དེ་ཨ་རི་ལ་ཡོད་རེད། དེ་ཡིན་ཙང་ངས་ཚང་མ་ཨ་རིའི་གྲངས་ཀ་ཞུ་གི་ཡིན་ད། ཨ་སྒོར་ས་ཡ་40་རེད། འདི་ནང་ཚང་མ་ཚུད་ཡོད་རེད་ད། རྒྱུན་གྲོན། རྒྱུན་གྲོན་ནང་རྩིས་འགོ་17་ཡོད་རེད། རེད་བ། ཨ་ནི་ལས་འཆར། ཨ་ནི་གཞན་དག་ད་བོད་མི་སྒྲིག་འཛུགས་འགྲོ་སོང་ལོ་གཅིག་འགྲོ་སོང་ག་ཚོད་ཡོད་པ་ཡིན་ནའི་ཧ་ལམ་ས་ཡ་40་ནང་ལ་དེ་ནང་ཚུད་འགྲོ་གི་རེད། ད་འདི་གནས་སྟངས་འདི་ལོ་གཅིག་གི་སྔོན་གྱི་ད་གྲངས་ཀ་བཟོ་ཞིག་རེད་ད། ག་ཅིག་ཟེར་ན་ལོ་གཅིག་ནང་ལོགས་ལ་རྣམ་པ་ཚོ་གི་ད་འགྱུར་བ་ག་ཚོད་ཕྱིན་པ་འདི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད་བ། འགྱུར་བ་ཆེ་ཤོས་འདི་ག་རེ་ཕྱིན་ཡོད་རེད་ཞུས་པ་ཡིན་ན། ང་ཚོའི་གི་ཕྱི་རྒྱལ་གཞུང་ཁག་ནས་ད་ལྟ་རོགས་དངུལ་མང་པོ་ཞིག་རག་གི་ཡོད་རེད་བ། ཨ་རི་ཡིན་ནའི། ད་ལྟ་ཡོ་རོབ་མཐུན་ཚོགས་ཡིན་པ་ཡིན་ནའི། ཇ་པན་ཡིན་པ་ཡིན་ནའི། དེ་ཚོ་ཚང་མ་ད་རྦད་ཆད་པ་ར་ཅིག་ཆགས་ཡོད་རེད། ད་ལྟའི་བཀའ་ཤག་གི་འགྲེལ་བཤད་ཅིག་ག་རེ་སྐྱོན་གྱི་ཡོད་རེད་ཟེར་ན། ཨ་རིའི་གཞུང་གི་ས་ཡ་14་དེ་རྦད་ཆད་མེད། ས་ཡ་7་དེ་ཡང་བསྐྱར་གནང་ཡ། ད་འདི་དངོས་གནས་ཡིན་ན་ད་དངོས་གནས་ཨ་ནི་རྦད་བཀའ་དྲིན་ཆེ་ཞུ་ཡ་རེད་བ་ཨ་རི་ལ། ཡིན་ནའི་ད་ལྟ་ཕྱག་ལ་རག་མི་འདུག་བ་དངུལ་འདི། ཨ་ནི་ཡིག་ཐོག་ནས་དེ་འདྲའི་གན་རྒྱ་དེ་འདྲ་དངོས་གནས་ད་ཅི་བོད་མིའི་སྒྲིག་འཛུགས་ཀྱི་ད་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ཡིན་ནའི་ད་ལས་ཁུངས་སུ་འབྲེལ་བ་ཆགས་ཀྱི་འདུག་ནས་དེའི་གི་སྐུ་ཚབ་དང་ཨ་རིའི་གཞུང་གི་སྐུ་ཚབ་ཀྱི་མཚན་ཐོ་ཡོད་པ་དེ་འདྲའི་གན་རྒྱ་དེ་འདྲ་གན་མཇལ་ཡ་མི་འདུག་འདི་ཟེར་དུས་ག་ནས་ད་བོད་མིའི་སྒྲིག་འཛུགས་ཀྱི་2025-26་གི་རྩིས་ལོ་དེ། ཟླ་བ་10་པ་དེ་བ་སླེབས་ས་རེད། སྤྱི་ཟླ་3་པའི་གི་ཟླ་གཞུག་ནང་ལ་དེའི་རྩིས་ལོ་དེ་སྒོ་རྒྱག་དགོས་རེད། དེབ་དེ་སྒོ་རྒྱག་དགོས་རེད། དེ་ནས་གནས་སྟངས་ནང་དུ་བལྟས་པ་ཡིན་ན་ཧ་ལམ་འདི་ལོ་ཆ་ཚང་རེད་བ། ས་ཡ་14་ཆ་ཚང་ཆད་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཞིག་འདུག་ད་ལྟ་ཟླ་བ་གཅིག་གཉིས་དེ་ཡོད་རེད་བ། ཡིན་ནའི་ད་ད་ལྟ་བར་དུ་རག་ཡོད་མ་རེད། ད་ཡོང་རྒྱུ་ཟླ་བ་གཅིག་གཉིས་ནང་རག་གི་ཡོད་རག་གི་མེད་ཞུ་ཐུབ་ཀྱི་མི་འདུག་ད་ལྟ་ཁེ་ན་ཌ་གི་ས་ཡ་5་ཞུ་བ་རེད། ཤེས་ཡོན་ཆེད་དུ། འདི་ལོ་ལྔ་དེ་རྫོགས་ནས་ཡང་བསྐྱར་འཐུས་པ་གནང་མི་འདུག་ཨིན་ཇི་ནང་རི་ནིའུ་ཟེར་གི་རེད་བ། རི་ནིའུ་བྱས་མི་འདུག་དེ་ནང་བཞིན་ཡོ་རོ་པན་ཡུ་ནི་ཡན་གྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་སྐོར་ལ་དངུལ་ཞིག་ས་ཡ་2་དེ་ཅིག་གནང་གི་ཡོད་རེད། འདིའི་ཆད་བཞག་རེད་བ། ད་འདི་གི་སྐྱོན་ག་རེ་ཡོང་གི་ཡོད་རེད་ཟེར་ན། ཉེན་ཁ་ག་རེ་ཡོད་རེད་ཟེར་ན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་འཆར་གྱི་འགྲོ་སོང་ཞིག་འདུག་བ། ཧ་ལམ་90%་དེ་རོགས་ཚོགས་རང་ལ་གཉེར་དགོས་རེད་ད། འདི་མ་གཉེར་ན་རེད་བ། ལས་འཆར་འགྲོ་སོང་བཏང་ཡག་སྒྲིག་འཛུགས་དངུལ་ཡོད་མ་རེད། ཨ་ནི་རྒྱུན་གྲོན་ཞིག་འདུག་བ། ད་ཨིན་ཇི་ནང་འདི་ཟེར་གི་རེད་བ། Operating Expenses། འདི་རང་ལོ་ལྟར་རེ་བཞིན་ས་ཡ་10་འགྲོ་བ་རེད། ཨ་སྒོར་ས་ཡ་10་ནང་ལ་ལས་བྱེད་ཀྱི་ཕོགས་རང་ལས་བྱེད་ད་1000་ཙམ་ཡོད་འགྲོ་རེད་བ། བོད་མི་སྒྲིག་འཛུགས་ནང་ལ་དབུས་དང་ས་གནས་དང་ཚང་མ་བརྩིས་ནས་རེད་ད། ལས་བྱེད་འགྲོ་སོང་རང་ས་ཡ་5་ཙམ་འགྲོ་གི་རེད། སྔོན་མ་རོགས་ཚོགས་འབད་པ་ལུགས་ལ་ཡོད་དུས་ག་ནས་ལས་བྱེད་ཀྱི་ཕོགས་མང་པོ་ཅིག་ལས་འཆར་གྱི་འགྲོ་སོང་ནང་བཏང་ཡ་ཡོད་རེད། དེ་འདྲ་གནས་སྟངས་ཆགས་བསྡད་ཡོད་རེད། ད་འདི་ལ་གདོང་ལེན་གང་འདྲ་བྱེད་དགོས་རེད་ཟེར་ན། ང་ཚོ་ཏིས་འགན་འཁྱེར་མཁན་ཚོ་གིས་ང་ཚོ་ག་རེ་ཡིན་ནའི་རེད་བ། དེ་བ་ཚོགས་པ་དེ་ཚོ་ལ་CEO་བསྐོས་པ་ཡིན་ནའི་ཚོགས་གཙོ་བསྐོས་པ་ཡིན་ནའི་མ་འདི་འདུག་བ། ག་རེ་ཟ། ཁོ་རང་གིས་ལས་ཀ་ཡག་པོ་བྱེད་ཤག་བྱེད་མི་འདུག་མ་ཚད་རྒྱག་ཡ་འདུག་བ། མེ་ཊི་རིག་སི་འདུག་བ། ཨའུ་ཊི་ཀམ་སི་འདུག་བ། སོ་ངས་ཀྱི་དེ་ཞུ་དགོས་དེ་ཡིན་ད། ད་ལྟ་ཕན་ཌིང་དང་འབྲེལ་བ་ཡོད་པའི་ཐོག་ནས། ངས་ཀྱི་སྲིད་སྐྱོང་སུ་ར་ཞིག་ཕེབས་པ་ཡིན་ནའི། ལས་འགན་གལ་ཆེ་ཅིག་ནང་ནས་གལ་ཆེ་ཤོས་ཅིག་དཔལ་འབྱོར་བསྡུ་རུབ་བྱས་ཀྱི་ངས་ཡིན་གཅིག་མིན་གཅིག་འདི་ནང་ལ་ག་རེ་ཟ། ལས་འགན་ནང་ལ་གསལ་པོ་ཅིག་མར་བཀོད་དགོས་རེད་བསམ་གྱི་འདུག་ཁྱེད་རང་ལོ་ལྔ་སྲིད་སྐྱོང་བྱེད་པའི་སྐབས་ལ། དངུལ་ག་ཚད་འདུག་བ། རོགས་ཚོགས་ནས་རྒྱབ་སྐྱོར་ག་ཚད་སྩལ་ཐུབ་ཡིན་པས། མི་མང་ནས་ཨ་ནི་དཔྱ་ཁྲལ་ཡིན་ནའི་ཐོལ་པ་ཞལ་འདེབས་ཡིན་ནའི་ག་ཚོད་བསྡུ་ཐུབ་སོང་། ད་འདི་བྱེད་ཐུབ་ཡ་ཅིག་རེད་བ། འདི་ང་ཚོ་རྒྱ་ནག་གཞུང་ལ་སུས་འབྲེལ་བ་བྱེད་ཀྱི་འདུག་མི་འདུག་སྒུག་བསྡད་དགོས་མི་འདུག་རེད་བ། སུ་གཅིག་ལ་ང་ཚོ་བཀའ་འཁྲོལ་ཞུ་དགོས་མི་འདུག་སོ་སོ་རང་གི་ཐབས་ཤེས་དང་སོ་སོ་རང་གི་ད་རྣམ་དཔྱོད་བེད་སྤྱོད་བཏང་ནས་དཀའ་ལས་བརྒྱབ་ནས་རེད་བ། ག་པར་འགྲོ་དགོས་འདུག་ནས་སུ་ལ་ཞུ་བ་རྒྱག་དགོས་འདུག་ནས། དངུལ་ས་ཡ་མང་པོ་བསགས་ད། ཡིན་ནའི་ང་ཚོ་ད་ལྟ་འདི་འདྲ་གནང་གི་མི་འདུག་ཨ། གནང་ཐུབ་ཀྱི་མི་འདུག་ཨ། དེ་ཡིན་ཙང་ངས་ཀྱི་ད་ག་རེ་ཞུ་གི་ཡོད་ཟེར་ན། སྲིད་སྐྱོང་ལས་ཁུངས་ནང་ལ་ངས་ཀྱི་དམིགས་བསལ་སྡེ་ཚན་ཞིག་བཙུགས་ནས། དཔལ་འབྱོར་བསྡུ་རུབ་རང་བྱེད་ཡས་ཀྱི་སྡེ་ཚན་ཞིག་བཙུགས་ཀྱི་ཡིན། བ་ལ་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་སྒེར་གྱི་གནས་སྟངས་ད་ལྟ་དཔེ་ཡག་པོ་འདུག་དངོས་གནས་ད་དཔེ་ག་པར་བལྟས་པ་ཡིན་ནའི་ཚང་མ་སོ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 ་རང་ཁ་རང་གསོ་རེད་ཤག་ཨ་ནི་དམིགས་བསལ་ཕྱི་རྒྱལ་བཞུགས་མཁན་ཚོ་ད་སྒྲིག་འཛུགས་ལ་ད་ཅིག་རེ་དགོས་པ་གནས་དགོས་པ་ཡི་གནས་སྟངས་མི་འདུག་རེད་བ། ཡིན་ནའི་ག་འདྲ་ཅིག་འགན་ཅིག་ཡོད་བསམ་ནས་ཨ་ནི་ཅིག་དགོངས་པ་ཅིག་བཞེས་པ་ཡིན་ན། ད་གིན་དེ་བཀའ་འདྲི་གནང་ཡ་ཅིག་གིས་དེ་འདྲ་གསུངས་སོང་བ་འདི་ངས་ཏག་ཏག་ཞིག